ཁ་སང་ང་ཚོ་སྣོད་ཀྱི་འཇིག་རྟེན་ཆགས་ཚུལ་དེ་ང་ཚོ་ནང་ཆོས་ནས་བཤད་སྟངས་དེ་གཅིག་བྱས། དེ་ནས་ཚན་རིག་པའི་བཤད་སྟངས་དེ་གཅིག་བྱས། དེ་གཉིས་དེ་འདྲ་ས་དང་མི་འདྲ་ས་འདྲ་བོ་ཅིག་ཚོགས་འདུ་འདྲ་བོ་ཅིག་བྱས་པ་རེད་དེ། ཏག་ཏག་ཅིག་དེ་ཞིབ་ཚགས་པོ་ཅིག་དེ་ཡག་པོ་ཅིག་དེ་གས་བྱུང་མ་སོང་དེ། ད་དེ་ལས་ལྷག་ཙམ་ཡག་པོ་བྱེད་ཐུབ་ཡ་ཟེར་གྱི་མི་འདུག་ད་དེ་ནས་དེའི་གི་ཡན་ལག་འདྲ་བོ་དང་ཉིང་ལག་འདྲ་བོ་ཁ་ཤས་ཅིག་མར་ཞུ་དགོས་ཡ་ཆགས་ཡོད་རེད་བསམ་འདུག་ཨ་ནི་སྤྱིར་བཏང་གི་མིང་གི་ཆ་ནས་གཅིག་དང་བྱེ་བྲག་ཏུ་རི་རབ་ཀྱི་སྐོར་དེ་ཡང་བལྟས་ཚེ་ང་ཚོ་ལ་རྙོག་དྲ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ཚོ་སྣོད་ཀྱི་འཇིག་རྟེན་ཡིན་ཟེར་ཡོང་དུས། སྣོད་ཟེར་ཡ་དེ་ཧ་གོ་གི་རེད་བ། ང་ཚོ་གི་ཕོར་པ་དང་། ཇ་སྐྱིལ་ས་དང་ཆོག་ལེ་སྐྱིལ་ས་དང་ཐུག་པ་སྐྱིལ་ས་གི་སྣོད། དེ་ནས་ཡང་རྡོ་སོལ་རྒྱབ་ས་གི་སྒྱེ་དང་སྒྲོ་བ་ལ་སོགས་པ་ཡང་སྣོད། འགྲོ་བ་སེམས་ཅན་དེ་གི་མར་བཅུག་ས་གི་སྣོད་འདྲ་བོ་རེད་ཟེར་གི་ཡོད་རེད་བ། གོ་ལ་འདི་དང་འཇིག་རྟེན་འདི་ཚོ་གི་དེ་གི་ཆ་ནས་སྣོད་ཟེར། འཇིག་རྟེན་ཟེར་ཡ་དེ། ད་སྒྲ་བཤད་འདྲ་བོ་ཕར་བྱས་པ་ཡིན་ན། སྣོད་ཀྱི་འཇིག་རྟེན་དེ་གི་འཇིག་རྟེན་ཟེར་ལབ་དགོས་གོ་དོན་ནི་ཡག་པོ་བྱས། གསལ་པོ་གསུང་རབ་དེ་འདྲ་ནང་མཐོང་མ་མྱོང་། ཡིན་ན་ཡང་། ཁ་གཞུང་ལ་རྒྱ་ཤུག་བསྟན་པ་ཟེར་ཅིག་གི་རྟེན་བརྟེན་པ་ཅིག་ཡོད་རེད། ད་དེའི་གི་བཟོ་ལྟ་འདྲ་བོ། འཇིག་རྟེན་ཁོ་རང་འཛམ་བུ་གླིང་ཁོ་རང་དེ་མི་མང་པོ་ཅིག་གིས་རྟག་པ་དང་བརྟན་པ་འདྲ་བོ་ཅིག་ཁོ་རྒྱུན་དང་རིང་འདྲ་དེ་ཧ་ཅང་གི་རྒྱང་རིང་པོ་རྒྱུན་རིང་པོ་བསྡད་ཡོད་པ་ཡིན་ཙང་དེ་མཐོང་གི་ཡོད་རེད་བ། ད་ཁོ་རང་གི་སྒང་ལ་ཡོད་པའི་རྩྭ་རྩི་ཤིང་ནས་ཅིག་ད་འགྲོ་བ་སེམས་ཅན་དུད་འགྲོ་སུ་འདྲ་ཅིག་ཡིན་ན་ཡང་། དེ་གི་ཚང་མ་དེ་ཤི་འཇིག་ད་ཤི་ཀ་ནམ་འཆི་ཡིད་ཀྱི་ཁོ་རང་ཁོ་ནི་མགྱོགས་པོ་འཇིག་མགྱོགས་པོ་ཤི་འགྲོ་གི་ཡོད་རེད་བ། ད་དེ་ཚོ་གནས་ས་གི་རྟེན་འདྲ་བོ་ཡིན་པའི་ཆ་ནས། འཇིག་པའི་ཆོས་མང་པོ་ཅིག་གི་རྟེན་འདྲ་བོ་ཡིན་པའི་ཆ་ནས་འཇིག་རྟེན་ཟེར་ལབ་མེད་འགྲོ་བསམ་གྱི་འདུག་དེ་ནས་གསུང་རབ་ཀྱི་ནང་ལོགས་ལ་གང་ཟག་ལ་ཡང་འཇིག་རྟེན་ཟེར་གྱི་ཡོད་རེད། དེ་ལ་སྒྲ་བཤད་ཀྱི་འདུག་གསུང་རབ་དེའི་མཚན་ནི་ངས་དྲན་གྱི་མི་འདུག་མ་གཏོགས། དཔེར་ན་གང་ཟག་ལ་ང་ཚོ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཟེར་ནས། གང་ཟག་ལ་འཇིག་རྟེན་གྱི་སྒྲ་དེ་ལབ་བསྡད་ཀྱི་ཡོད་རེད་བ། དེ་ག་རེ་ཟེར་ཡོང་དུས། འཇིག་པ་ཕུང་པོ་ལ་བརྟེན་ཞིང་འཇིག་རྟེན་ཞེས་བྱ་གང་ཟག་འདོད་ཟེར། གང་ཟག་ཟེར་ཡ་དེ་ང་ཚོ་འཇིག་ཟེར་བའམ་ཡང་ན་ཤི་ཟེར་ན་ག་རེ་ཟེར་ན་ཁོ་དེ་ཡོང་ཡག་གི་རྒྱུ་འདྲ་རྐྱེན་འདྲ་བོ་དེ་ཕུང་པོ་ལྔ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་འཇིག་རྟེན་ཟེར་ལབ་པ་རེད་ཟེར། འོ་དེ་འདྲའི་གི་སྒྲ་བཤད་འདྲ་བོ་གཅིག་ཡོད་རེད། དེ་ཡིན་དུས་ད་འཇིག་རྟེན་ཟེར་ཡ་དེ་ང་ཚོ་བོད་པ་དང་ནང་ཆོས་ནས་བཤད་ན་འཇིག་རྟེན་སྣ་ཚོགས། ཨ་ནི་འཇིག་རྟེན་ལ་ཆེ་ཆུང་མང་པོ་དབྱེ་བ་བགར་ཆོག་ཡ་ཅིག་ཆུང་ས་ནས་ང་ཚོ་འཛམ་བུ་གླིང་འདི་ཡང་འཇིག་རྟེན་གཅིག་ཡིན་པ། ཨ་ནི་འདི་འདྲའི་གི་སྟོང་ཕྲག་མང་པོ་ཚོགས་བསྡད་པ་དེ་ཡང་འཇིག་རྟེན་ཡིན་པ། མཐར་གཏུགས་ན་འཇིག་རྟེན་ལ་མཐའ་དང་མུ་དང་གྲངས་སུ་མེད་པ་དེ་འདྲའི་གི་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་བ། ཚན་རིག་པ་དེ་ཚོ་གི་ཡུ་ནི་ཝར་སི་ཟེར་ཡ་དེ་འཇིག་རྟེན་རེད་ཟེར་ང་ཚོ་བསྒྱུར་བ་ཡིན་ན་ཁོ་ཚོ་ཡུ་ནི་ཝར་སི་ཟེར་ཡ་དེ་གཅིག་མ་གཏོགས་མེད་པ། འཛམ་བུ་གླིང་འདི་ཡུ་ནི་ཝར་སི་རེད་ཟེར་གི་མ་རེད། དེ་ཡུ་ནི་ཝར་སི་གི་ཆ་ཤས་ཅིག་རེད་བ། དེ་ཅི་དེ་གི་འོག་ལ་ད་ང་ཚོ་ཁྱབ་ཆེ་འདྲ་བོ་གཅིག་ཁམས་རེད། ཁམས་ལ་ང་ཚོ་གི་དེ་ཕྱེ་གི་ཡོད་རེད་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་ཟེར་གསུམ་ཕྱེ་ཡོང་དུས། འཇིག་རྟེན་ཡོངས་རྫོགས་དེ་ཁམས་གསུམ་གི་ནང་ལོགས་ལ་བཅུག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཁམས་རེ་རེ་ལ་ཧ་ཅང་གི་རྒྱ་ཆེན་པོ་རེད་བ། འདོད་ཁམས་ཟེར་ཡོང་དུས་ད་ད་ལྟ་ང་ཚོ་ཚན་རིག་པ་དང་སྤྱིར་བཏང་གི་མི་གིས་ཤེས་བསྡད་ཡ་མཐོང་བསྡད་ཡ་དེ་ཚོ་མང་ཆེ་བ་དེ་འདོད་ཁམས་ཀྱི་ཁོངས་སུ་གཏོགས་ཡོད་ཡིན་ཙང་། ཁ་སང་ཚན་རིག་པས་བཤད་ཀྱི་ཡོད་པ་ཟེར་བ་ནང་བཞིན་མཐའ་དང་མུ་ཟེར་གྱི་ཡོད་མ་རེད་བ། ད་དེ་ལས་ཀྱང་ནང་ཆོས་ནས་བཤད་སྟངས་བལྟས་པ་ཡིན་ན་གཟུགས་ཁམས་དེ་ཚོ་ཆེ་བ་ཡོད་རེད་བ། ཕར་རྒྱ་ཁྱོན་འདྲ་ཞིང་ཁམས་འདྲ་དེ་ཚོ་ཆེ་བ་ཡོད་རེད་ཟེར་གྱི་ཡོད་རེད། དེ་གཟུགས་མེད་ཀྱི་ཁམས་ཟེར་ཡ་དེ་ལ་ད་གཟུགས་ཀྱི་ཆ་ནས་གལ་ཚད་རྒྱག་འོང་ཡ་གལ་ཡོད་མ་རེད་དེ། སྤྱིར་བཏང་གི་ཆ་ནས་ད་ཁོ་རང་ཡང་གནས་འདྲ་བོ་གཅིག་ལ་བརྩིས་ནས་ཁམས་གསུམ་ཟེར་ཡོང་དུས། ཆེ་ཤོས་དེ་འཇིག་རྟེན་བྱས། འཇིག་རྟེན་ལ་རྩ་བའི་ཆེ་ཆུང་མང་པོ་ཡོད་པ་ཡིན་ན་ཡང་ད་ཁོ་འཇིག་རྟེན་སྤྱི་ཙམ་པ་དེ་ཚང་མ་དེ་ནང་བཅུག་ཡོད་པ་ཡིན་ཙང་། ཆེ་ཤོས་ཀྱི་དེ་གི་འོག་ལ་ཁམས་བྱས། ཁམས་དང་ཞིང་གཉིས་དེ་སུ་ཆེ་ཡོད་མེད་དེ། གཅིག་བྱས་ན་ཞིང་ཟེར་དེ་ཚོ་ཆེ་ཡོད་འགྲོ། ཞིང་ཟེར་དེ་དང་པོ་སངས་རྒྱས་ཀྱི་བསྡད་ས་གི་ཡུལ་དང་གནས་དེ་ལ་ཞིང་ཟེར་གྱི་ཡོད་རེད་བ། སངས་རྒྱས་ཀྱི་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་ཟེར། སངས་རྒྱས་ཀྱི་ཞིང་དེ་ཚོ་ལ་ད་འདོད་ཁམས་དང་འདི་ཚོ་ལས་ཞེ་དྲག་གི་ཆེ་བ། འདོད་ཁམས་ཟེར་དུས་ཡང་དེའི་ནང་ལོགས་ལ་འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ད་གང་ལྟར་ཚང་མ་ཚུད་དེ་ཡོད་རེད་བ། ཚང་མ་ཟེར་ན་མི་འདུག་གོང་དུ་ཞུས་པ་ནང་བཞིན་ང་ཚོ་འཇིག་རྟེན་འཕགས་པ་གཅིག་གི་སྤྱོད་ཡུལ་དུ་གྱུར་པའི་དངོས་པོ་ཡོངས་སུ་རྫོགས་པ་ཕལ་ཆེ་བ་ད་འདོད་ཁམས་ནང་ལོགས་ཚུད་འགྲོ་གི་ཡོད་རེད། དེ་ཚོ་ལས་ཀྱང་ཞེ་དྲག་གི་ཆེ་བ་ཡོད་པ་འདྲ་བོ། སངས་རྒྱས་ཀྱི་ཞིང་དེ་ཚོ་གི་ཕན་ཡོན་དང་དེ་ཚོ་གཅིག་བཤད་ཡོང་དུས་ཡང་ཁོ་མཐའ་དང་མུ་མེད་པ་འདྲ་བོ་གཅིག་བཤད་ཡོང་འདུག་བ། དེའི་གི་འོག་ལ་ད་གླིང་ཟེར་གྱི་ཡོད་རེད་བ། གླིང་ཟེར་དེ་འཇིག་རྟེན་དང་ཁམས་དང་ཞིང་དང་དེ་ཚོ་ལས་ཏོག་ཙམ་ཆུང་བ་འདྲ་བོ་གཅིག་ལ་ནི་ང་ཚོ་གླིང་ཟེར་གྱི་ཡོད་རེད་བ། གླིང་ཟེར་བ་དེ་སྔོན་མ་གསུང་རབ་དང་བོད་པའི་བཤད་སྟངས་དེ་ཡིན་ན་འཇིག་རྟེན་གཅིག་ཡང་ན་གོ་ལ་གཅིག་གོ་ལ་གཅིག་ལ་ཆ་ཤས་མང་པོ་ཕྱེ་བའི་གི་ཆ་ཤས་རེ་རེ་ལ་གླིང་རེ་རེ་ཟེར་གྱི་ཡོད་རེད་བ། དཔེར་ན་གནའ་སྔ་མོ་ཡིན་ན་འཛམ་བུ་གླིང་ཟེར་དུས་གོ་ལ་ཁོ་རང་རང་གོ་གི་ཡོད་མ་རེད། གོ་ལ་དེའི་གི་ལྷོ་ཕྱོགས་ཀྱི་དེ་ལ་འཛམ་བུ་གླིང་ཟེར་གྱི་ཡོད་རེད། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། དེ་གི་ཚང་མ་དེ་གླིང་རེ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 ་ཡིན་ཟེར་གྱི་ཡོད་རེད། གླིང་གི་མིང་དངོས་སུ་མིང་ནས་ཡོད་བསྡད་པ་དེ་ལྷོ་འཛམ་བུ་གླིང་གཅིག་པོ་རེད། ཤར་ལུས་འཕགས་པོ་གླིང་ཟེར་རྒྱུ་ཡོད་མ་རེད་དེ། དོན་དམ་དུ་དེ་ཚོ་ཚང་མ་དེ་གླིང་ཡིན་ཟེར། གླིང་བཞི་གླིང་ཕྲན་བརྒྱད་ཟེར་གི་རེད་བ། གླིང་ཕྲན་བརྒྱད་ཟེར་ཡ་དེ་གླིང་ལས་ཆུང་བ་ཡོད་དགོས་ངེས་པ་གང་ཡང་ཡོད་ས་མ་རེད། གླིང་བཞི་དེ་གཙོ་བོ་ཕྱོགས་བཞི་གི་ལྟེ་བ་དེ་ལ་བཞག་ནི་ཟུར་བཞི་མཚམས་དེ་ཚོ་དེ་གླིང་ཕྲན་ཟེར་བཞག་ཡིན་ན་ཡང་གླིང་ཕྲན་ཟེར་ཡ་དེ་མང་པོ་ཅིག་ད་རྒྱ་མཚོ་གི་ཆོད་བསྡད་པ། ཆུ་ཆེན་པོ་གི་ཕར་ཆོད་བསྡད་པ་གི་དེ་འདྲ་ལ་གླིང་ཕྲན་ཟེར་གི་ཡོད་རེད་བ། གླིང་ཕྲན་དང་གླིང་ལྷག་དང་གླིང་གི་རྩ་ཧེ་དང་ཟེར་དེ་འདྲ་ཡོད་རེད་བ། ད་ལྟ་ཨོ་སི་ཁྲུ་ལི་ཡ་འདི་ཚོ་ཡིན་ན་ད་གླིང་ཕྲན་འདྲ་བོ་བརྩིས་ན་འགྲིག་གི་ཡོད་རེད། ཁོ་རང་རྒྱ་མཚོ་གི་དཀྱིལ་ལ། ཐེ་ཝན་དེ་གླིང་ཕྲན་གྱི་བརྩིས་པ་ཡིན་ན་ཨོ་སི་ཁྲུ་ལི་ཡ་ལ་ཐེ་ཝན་གྱི་ལྡབ་བརྒྱ་སྟོང་ཕྲག་དེ་ལ་ཡོད་རྒྱུ་རེད་བ། ཞེ་དྲག་ཆེན་པོ་རེད་བ། ཡིན་ན་ཡང་ཁོ་ཆགས་སྟངས་འདྲ་དེ་མཚོ་གི་དཀྱིལ་ལ་ཡོད་པ་ཡིན་ཙང་དེ་ཚོ་འདྲ་བོ་དེ་གླིང་ཕྲན་བྱས། དེ་ནས་ཀོ་རི་ཡ་ལྟ་བུ་དང་ཨ་རི་གི་ཕ་ལོ་རི་ཌ་ལྟ་བུ་དང་འདི་ཚོ་དེ་གླིང་ལྷག་ཟེར་ན་འགྲིག་གི་རེད། ད་གླིང་གི་རྩ་ཧེ་ཟེར་ན་འགྲིག་གི་རེད། ཕལ་ཆེར་ཁོ་རང་གི་ཨ་མ་འདྲ་བོ་དེ་ཡར་སྐམ་ས་ལ་འབྱར་ནས་ལུག་གི་པགས་པ་གི་རྩ་ཧེ་འདྲ་བོ་ཅིག་མར་རྒྱ་མཚོ་ནང་མར་མནར་བསྡད་ཡོད་རེད་བ། དེ་འདྲ་བོ་ལ་ཨ་ནི་གླིང་ལྷག་དང་གླིང་གི་རྩ་ཧེ་ཟེར། ད་དང་པོ་གང་ལྟར་མིང་དེ་གི་ཡོང་སྟངས་འདྲ་བོ་དེ་གསུང་རབ་ནང་ལོགས་ནས་དེ་འདྲའི་ཅིག་ཡོང་གི་ཡོད་རེད། ད་དེ་ལ་བརྟེན་ནས་རྟགས་དང་རྟེན་འབྲེལ་དང་རེ་སྨོན་གྱི་ང་ཚོ་བོད་པ་གི་མིང་བཏགས་སྟངས་ཀྱི་ཆ་ནས་ས་ཆ་ཆུང་ཆུང་ལ་ཡང་གླིང་ཟེར་བའི་བཟོ་འདྲ་བོ་དང་ཞིང་ཟེར་བའི་བཟོ་འདྲ་བོ་དང་ཁམས་ཟེར་བའི་བཟོ་འདྲ་བོ་ད་དེ་འདྲའི་མང་མང་མང་བཏགས་ཡོང་གི་ཡོད་རེད་བ། བོད་ཆོལ་ཁ་གསུམ་ནང་ལོགས་ནས་ཁམས་ཟེར་དེ་ཡང་ཕལ་ཆེར་དེ་འདྲ་ཡིན་རྒྱུ་རེད་བསམ་གྱི་འདུག་སྤྱིར་བཏང་ཁམས་ཟེར་ཡ་དེ་འཇིག་རྟེན་ཡོངས་རྫོགས་ཁམས་གསུམ་ལ་བསྡུས་ཡོང་དུས་ཁམས་ཟེར་ཡ་དེ་ཞེ་དྲག་གི་ཆེན་པོ་རེད་བ། དེ་ཡིན་ཙང་དུས་ང་ཚོ་ཁམས་ཀྱི་ས་ཆ་དེ་ཡང་ཧ་ཅང་གི་ཆེན་པོ་ཡིན་པའི་གོ་དོན་དང་མཚོན་ཡག་གི་ཆེད་དུ་ཁམས་ཟེར་ནས་མིང་བཏགས་ཡིན་རྒྱུ་རེད་བསམ་གྱི་ཡོད། མ་གཏོགས་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་ས་མཐའ་ལ་ཡོད་པའི་རྒྱུ་མཚན་གྱིས་ཁམས་མཐོ་བ་རེད་ཟེར་བ་དེ་ཁོ་རྒྱུ་མཚན་ཞིག་གང་མི་འདུག་བསམ་གྱི་འདུག་དེ་ག་ནང་བཞིན་གླིང་ཟེར་དེ་གནའ་སྔ་མོ་གླིང་དང་གླིང་ཕྲན་ཟེར་ཆེན་པོ་ཞེ་དྲག་རེད་བ། དེ་ཆེན་པོ་ཡིན་པའི་མིང་དེ་ད་སུ་ཡིན་ན་མཚན་སྙན་གྲགས་དང་ཆེན་པོ་དང་རྫིག་པོ་ལ་དགའ་གི་ཡོད་རེད་བ། དེ་ཡིན་ཙང་སོ་སོ་གི་ལུང་པ་ཆུང་ཆུང་དང་ཡང་ན་གླིང་ཁ་འདྲ་བོ་དང་ཅིག་སྐོར་ར་འདྲ་ཡོད་མཁན་གྱི་གཟིམ་ཤག་དེ་ཚོ་ལ་ཡང་གླིང་ཟེར་མིང་བཏགས་ཡོང་གི་ཡོད་རེད་བ། ལྷ་ས་ལ་གླིང་ག་ཚོད་ཡོད། གླིང་བཞི་ལྔ་ཅིག་ཡོད་རེད་བ། མཚོ་སྨན་གླིང་། ཀུན་བདེ་གླིང་། སྐྱིད་ཆེན་གླིང་། ཀུ་མ་གླིང་། ཨོ་ད་གླིང་མང་པོ་ཡོད་རེད་བ། བྱས་ཙང་དེ་ཚོ་དེ་མིང་དེ་ཡོང་སྟངས་དེ་ནི་མར་སླེབས་ཡོང་གི་ཡོད་རེད་བ། དེ་ནས་ཡུལ་ཟེར་ན་ད་ང་ཚོ་ཡུལ་ལ་ཆེ་ཆུང་ཅི་རིགས་ཡོད་ཆོག་གི་འདུག་བ། དབྱིན་ཇིའི་སྐད་ཀྱི་ཁན་ཊི་རི་ཡིན་ན་ཅི་ཟེར་གྱི་ཡོད་རེད་དེ། ཁ་ཤས་ཀྱིས་ཡུལ་ཟེར་བརྗོད་ཀྱི་འདུག་བ། ཁ་ཤས་ཀྱིས་རྒྱལ་ཁབ་ཟེར། ད་དེ་ཡང་ཁོ་རང་སྐབས་ཐོག་གི་གང་ལ་ཡང་གོ་ཆོག་པ་དང་དེ་འདྲ་ཡིན་ས་རེད་བ། དེ་ཡིན་ཚར་དུས་ཁོ་རང་གི་སྐབས་སུ་ག་རེ་གོ་དགོས་ཀྱི་འདུག་ལྟ་ཡ་དེ་འདྲ་ཡིན་ས་རེད། བོད་ཡུལ་ཟེར་ཡོང་ན་ཨ་ནི་བོད་ཀྱི་ས་ཡོངས་སུ་རྫོགས་པ་ལ་གོ་ཆོག་ཡ་ཅིག་ཁོ་བོད་ཡུལ་དེ་ཡར་རྒྱ་ཡོད་རེད་བ། དེ་མ་ཡིན་པ་ད་ཡུལ་དེ་ག་བར་རྒྱ་ཡོད་མེད་ཀྱི་དེ་ཆེ་ཆུང་དེ་ལས་ཀྱི་གང་ལྟར་སྣོད་དང་ཁོར་ཡུག་གི་དེར་གོ་འགྲོ་གི་ཡོད་རེད། ཡུལ་ཟེར་ཡ་དེ། ལུང་པ་ཟེར་ན་ཡུལ་ལས་ཏོག་ཙམ་ཆུང་བ་འདྲ་བོ་ཅིག་གོ་གི་ཡོད་རེད་ཡང་། ད་དེང་སང་ཡིན་ན་ཕལ་ཆེར་མིག་གིས་མཐོང་ས་གི་རྒྱང་ཐག་འདྲ་བོ་གཅིག་དང་གཅིག་ལུང་གཤོང་འདྲ་བོ། རི་རྒྱུད་ལུང་གཤོང་དེ་འདྲའི་འདྲ་བོ་གཅིག་ལ་ལུང་པ་ཟེར། གང་ལྟར་ལུང་པ་ཟེར་དུས་ཡང་ཡུལ་ལས་ཏོག་ཙམ་ཁྱབ་ཆུང་བ་རེད་བ། ད་ལྟའི་སྣོད་ཀྱི་འཇིག་རྟེན་དང་འབྲེལ་བའི་མིང་ཆེ་ཆུང་མང་པོ་ཅིག་ཡོད་བསྡད་པ་དེ་ཚོ་རེད། ད་ད་དུང་མང་པོ་ལྷག་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ནས་དམིགས་བསལ་ང་ཚོ་རི་རབ་ཀྱི་སྐོར་དེ་རྩོད་པ་མང་པོ་བརྒྱབ་བསྡད་ཀྱི་ཡོད་རེད་བ། རི་རབ་ཡོད་རེད་དང་ཡོད་མ་རེད་ཟེར་བ་དང་། ནང་པ་ནས་ཡིན་ན་ཡང་རི་རབ་བཤད་སྟངས་མ་འདྲ་བ། མཛོད་དང་འདི་ཚོ་ནས་ཡིན་ན་རི་རབ་ཟེར་ཡས་དེ་བང་རིམ་མཆོད་རྟེན་གྱི་བང་རིམ་འདྲ་བོ་ཡར་བརྩེགས་ཇེ་ཕྲ་འདྲ་བོ་བྱས་བསྡད་ཡོད་ཅིག་དུས་འཁོར་དུ་བ་ནས་ན་ཕལ་ཆེར་ཡང་བརྩེགས་དེ་ཇེ་སྦོམ་འདྲ་རེད་བསྡད་མཁན་ཅིག་ད་གང་ལྟར། དེང་སང་ཚན་རིག་པས་འཛམ་བུ་གླིང་ལ་གཡས་སྐོར་རྒྱབ་གཡོན་སྐོར་རྒྱབ་ཡར་གི་ནམ་མཁའ་དང་ཟླ་སྐར་ནས་མར་ལྟ་མར་གི་རྒྱ་མཚོ་ནས་འཛུལ་ཡར་ལྟ། ཤེལ་དམ་རྒྱང་ཤེལ་ད་ཆེ་ཆུང་སྣ་ཚོགས་བཙོང་ན་ཡང་རི་རབ་ཟེར་ཡས་ཅིག་མཐོང་ཡ་མི་འདུག་ཟེར། ད་དེ་འདྲའི་སྐད་ཆ་ཅིག་ཡོད་རེད། དེ་ཡིན་དུས་ད་རི་རབ་ཡོད་དམ་མེད་ཟེར་དེ་ཡིན་དུས་ད་ངས་ག་རེ་བསམ་ཡོད་ཟེར་ན་རི་རབ་ཡོད་དམ་མེད་ཟེར་དེ། རི་རབ་ཟེར་དེ་ངོས་འཛིན་བྱེད་སྟངས་ལ་རག་ལས་ཀྱི་འདུག་ཟེར་ནས་ད་ངས་གཙོ་བོ་འདྲ་བོ་དེ་དེ་བཤད་ཀྱི་ཡོད་རེད། ད་དེ་ལས་ཕར་འཕྲོས་ནས་ཟེར་ན་མི་འདུག་འབྲེལ་ནས་ངོས་འཛིན་བྱེད་སྟངས་དེ་སོ་སོ་གི་མི་གི་བསམ་བློ་ལ་རག་ལས་ཀྱི་ཡོད་རེད་བ། ཕ་ག་ཕི་ནས་མི་གཅིག་གིས་སྐད་ཆ་གཅིག་བཤད་ཡོང་བ་ཡིན་ན་ཡང་དེ་གི་ངོས་འཛིན་བྱེད་སྟངས་དེ་མི་སོ་སོའི་བསམ་བློ་ལ་མ་འདྲ་མ་འདྲ་བ་ཡོང་གི་ཡོད་རེད་མ་གཏོགས་གཅིག་པ་གཅིག་རྐྱང་ཡོང་གི་ཡོད་མ་རེད། སངས་རྒྱས་ཀྱི་གསུང་རབ་དེ་གའི་ཀློག་བསྡད་པའི་སྐབས་སུ་རྒྱ་གར་གྱི་བྱ་རྒོད་ཕུང་པོའི་རི་ལ་དེ་ནས་དགེ་སློང་1200་དང་བྱང་ཆུབ་སེམས་དཔའ་དང་ཁྲི་དང་འབུམ་དང་དེ་འདྲའི་ཅིག་བཞུགས་བསྡད་ས་དེ་གའི་ཅིག་ཤེས་ཡོང་དུས་ད་བྱ་རྒོད་ཕུང་པོའི་རི་ཟེར་ཡས་དེ་ད་ཞེ་པོ་ཅིག་གི་ཡངས་ཤིང་རྒྱ་ཆེ་བ་ཞེ་པོ་ཅིག་ཡོད་པ་རེད་བསམ་པ་དེ་འདྲའི་བློ་ཡུལ་ལ་ཤར་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་བྱ་རྒོད་ཕུང་པོའི་རི་ལ་དེང་སང་སོང་བ་ཡིན་ན་མི་བརྒྱ་ག་འདྲ་ཟེར་ནས་འདི་ཁ་ལ་ཚོགས་ཐུབ་ཡོད་ན་བཞུགས་ཐུབ་ཡོད་ན་བསམ་པ་ཅིག་མ་གཏོགས་གལ་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་སྔོན་མ་གི་བློ་དེ་གི་སངས་རྒྱས་ལ་དད་པ་ཞེ་པོ་ཅིག་ཡོད་པ་དང་ཡིད་ཆེས་ཞེ་པོ་ཅིག་ཡོད་པའི་དབང་གིས་ཁོང་གིས་ཅིག་གསུངས་ཡོང་དུས་དེ་ལ་ང་ཚོའི་བློ་གི་ཡར་སྒྲོ་བཏགས་ནས་ཆེན་པོ་ཞེ་པོ་ཅིག་བཟོ་བཞག་ཡོད་ཟེར་བ། དེ་ང་དཔེ་ཡག་པོ་ཅིག་བཤད་ཡོད། དེ་དཔེ་མཚོན་འདྲ་བོ་དེ་མི་གི་བསམ་བློ་ལ་དེ་འདྲ་ཡོང་གི་ཡོད། དཔེ་མཚོན་འདྲ་བོ་དེ། སྔོན་མ་དགེ་འདུན་ཆོས་འཕེལ་རྒྱ་གར་ལ་སོང་ནས་རྒྱ་གར་ལ་བསྡད། རྒྱ་གར་གི་སྐད་ཡིག་སྦྱངས། རྩོམ་དེ་ཚོ་བརྒྱབ་ནས་བོད་ལ་ཅིག་བཏང་ཡོང་དུས་ད་དགེ་འདུན་ཆོས་འཕེལ་གྱི་རྩོམ་དེ་ཚོ་ཧ་ཅང་གི་སྙན་པོ་ཡོད་རེད་བ། དེའི་ཁ་ལ་རྒྱ་གར་གི་ས་ཆ་ཁོ་རང་འགྲོ་བསྡད་པའི་སྐབས་ཀྱི་དེ་གའི་དེ་དངོས་བྱུང་རང་མར་བྲིས་ཡོང་གི་ཡོད་རེད་བ། དེ་ནས་སྡེབ་སྦྱོར་དེ་གའི་སྙན། ཁོ་ཞིབ་འཇུག་བྱེད་སྟངས་ལ་དེ་གའི་ཡག་པོ་ཡོད་ཡིན་ཙང་། ད་བོད་ལ་ཡི་གེ་དེ་འདྲ་ཚུར་རེ་རེ་སླེབས་ཡོང་དུས་ཕར་ཧང་སང་གི་ཡོད་རེད། ཡི་གེ་མ་བསླབ་པ་ཡིན་ན་ཁོས་མང་པོ་ཅིག་སྐབས་དེ་དུས་ཀ་ལོན་སྦུག་ཏུ་བ་ཅིག་བོད་ཡིག་གི་ཚགས་པར་ཅིག་ཡོད་རེད། དེ་ནང་བརྒྱབ་ཡོང་གི་རེད། ཚགས་པར་དེ་རྒྱལ་བ་སྐུ་ཕྲེང་13་པ་དང་ད་དེ་གང་ལྟར་སྡེ་པ་གཞུང་ལ་ཕར་འདི་ནས་བཏང་བསྡད་ཀྱི་འདུག་བ། ཐ་ཞི་བ་བོ་སི་ཚགས་པར་རྩོམ་སྒྲིག་པ་དེ་གིས་བཏང་བསྡད་ཀྱི་ཡོད་རེད། ད་དེ་གས་མཐོང་གི་ཡོད་རེད་བ། བོད་མི་སྐུ་དྲག་དེ་ཚོ་གིས་མ་གཏོགས་མི་དཀྱུས་མ་གིས་མཐོང་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་དགེ་འདུན་ཆོས་འཕེལ་དེ་སྔོན་མཐོང་མྱོང་མཁན་གྱི་མྱོང་བ་རེད། བོད་ནས་ཡོད་པ་གིས་མཐོང་མ་མྱོང་མཁན་གྱི་སྐུ་དྲག་དེ་ཚོ་གིས་ནི་དགེ་འདུན་ཆོས་འཕེལ་གྱི་རྩོམ་དེ་གས་བཏང་འདུག་དགེ་འདུན་ཆོས་འཕེལ་ཟེར་དུས་ཞེ་པོ་ཅིག་ཡོད་སྣང་ཤར་གྱི་འདུག་ཁོ་ཚོས། ཕལ་ཆེར་སངས་རྒྱས་འདྲ་བོ་ཅིག་མགོ་ལོག་ལ་གཙུག་ཏོར་འདྲ་ཏོག་ཙམ་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲ་གིས། དགེ་འདུན་ཆོས་འཕེལ་ཟེར་མིང་བཀོད་ཡོང་དུས་ནས་ཁོ་ཞེ་པོ་ཅིག་གི་སོ་སོའི་གི་བསམ་བློ་ནང་ཡང་ཚད་མཐོན་པོ་ཞེ་པོ་ཅིག་མི་ཁོ་རང་བཟོ་ལྟ་ཁོ་རང་སངས་རྒྱས་ནང་གི་མཐོང་ན་མི་ཐུབ་པ་མེད་པ་འདྲ་བོ་ཅིག་དེ་འདྲའི་བསམ་བློ་འཁོར་ཡོད་ཟེར་བ། ད་སྐུ་དྲག་མང་པོ་ཅིག་དགེ་འདུན་ཆོས་འཕེལ་ཕར་བོད་ལ་ཡོང་རོགས་གྱིས། ཕར་བོད་ལ་ཡོང་རོགས་གྱིས་ཟེར་ལབ་པ་རེད་ཟེར་གྱི་ཡོད་རེད། དེ་ནང་ལོགས་ནས་གཙོ་བོ་ཅིག་ཀ་ཤོད་པ། བཀའ་བློན་ཀ་ཤོད་པ་གིས་སྐུ་དངོས་ཀྱི་ཡི་གེ་བཏང་འདུག་དགེ་འདུན་ཆོས་འཕེལ་སྐབས་དེ་དུས་ཕར་བོད་ལ་ཡོང་རོགས་གྱིས་ཟེར། དགེ་འདུན་ཆོས་འཕེལ་བོད་ལ་སླེབས་ཚར་དུས་ཀ་ཤོད་པ་ཐུག་ག་འགྲོ་དགོས་རེད་བ། ད་མཇལ་ཁ་ཁོ་བཀའ་བློན་ཡིན་ཙང་ཤོག་ཟེར་སྐད་བཏང་ཡོང་འགྲོ། ད་གང་ལྟར་འགྲོ་བའི་སྐབས་སུ་དགེ་འདུན་ཆོས་འཕེལ་ཟེར་དུས་མི་སྐམ་པོ་གཅིག་གི་བཟོ་ལྟ་དེ་བཟོ་ལྟ་ཟེར་མཁན་མི་འདུག་བ་ཞེ་དྲག་དེ་ནས་ཁོ། དེ་ནས་ཁོ་རང་ཕྱུ་པ་འདྲ་བྱེད་དགོས། ཕྱུ་པ་དེ་མ་ཞུ་རྒྱུ་འདྲ་བོ་བྱེད་ཅིང་དུས་ཀ་ཤོད་པ་ཡིད་ཁོ་རང་ཆེས་ཀྱི་མི་འདུག་ཟེར། ད་དགེ་འདུན་ཆོས་འཕེལ་དངོས་སུ་མིག་མཐོང་རེད་བ། ཁྱོད་དགེ་འདུན་ཆོས་འཕེལ་རེད་པས་ཟེར། ཡིན་ལ་དངོས་གནས་རེད་པས་ཟེར། ཡིན་ལ་དེ་ཚོང་ན་བའི་སུ་པའི་བཙོང་མཁན་འདྲ་བོ་ཅིག་ཟེར། དེ་ལྟར་དེ་ག་རེ་རེད་ཟེར་ན། ཨ་ནི་སྔོན་མ་ཁོ་རང་མ་མཐོང་བའི་སྐབས་སུ་ཁོ་རང་གི་རྩོམ་དེ་ཚོ་ལ་བརྟེན་ནས་སོ་སོ་གི་བློ་ངོ་ལ་ཞེ་པོ་ཅིག་ཡར་སྒྲོ་བཏགས་ཀྱི་ཡོད་རེད་བ། དངོས་སུ་མཐོང་ཡོང་དུས་ད་དེ་བར་ལ་ཧེ་བག་ཤོར་ནས་སོ་སོས་སོ་སོ་ལ་ཡིད་མ་ཆེས་པ་ཆགས་ནས། དེ་འདྲ་ཆགས་འགྲོ་གི་ཡོད་རེད། ད་བཀའ་ཤོད་པ་དེ་འདྲ་བྱས་པ་རེད་ཟེར་དེ་འདྲ་དེང་སང་ལོ་རྒྱུས་དེ་འདྲ་ནང་འདུག་བ། བོད་ཀྱི་རྒྱུ་ཆ་བདམས་སྒྲིག་ཟེར་ཡག་དེབ་དེ་ཚོ་ནང་བྲིས་འདུག་བ། དེ་ངས་ཏན་ཏན་ཡིན་རྒྱུ་རེད་བསམ་གི་ཡོད། དེ་འདྲ་ཡོང་གི་ཡོད་རེད་མི་ཟེར་དེ། གླིང་སྒྲུང་ནང་ལོགས་ལ་ཡོད་རེད་བ། དེ་ནས་མཚོ་ཆེན་པོ་མ་ཕམ་གཡུ་མཚོ་དེ་རྒྱང་གི་བསྡད་ཀྱི་དེ་སྐད་གྲགས་ཤོས་ཡོད་རེད། རྟ་ལམ་གྱི་ཉིན་ཞག་གི་མི་འཁོར་བྱ་ཆུང་ཆུང་གི་གཤོག་པས་མི་ཁེབས་པ་ད་ཞེ་པོ་ཅིག་ཡོད་རེད་ཟེར། ཡིན་ན་ཡང་འཁྲིས་སླེབས་དུས་ཀོང་མོ་ལག་མཐིལ་ཙམ་ཅིག་འདུག་ཟེར་དེ་འདྲ་ལབ་ཡོད་རེད། དེ་དེ་བཟོ་འདྲ་བོ། རྒྱང་ནས་སྐད་གྲགས་ཀྱི་སོ་སོའི་ཡར་བསམ་བློ་ངོ་སྤྲོད་བཏང་བཞག་པ་དང་འཁྲིས་ལ་བལྟ་ཡོང་དུས་ཁ་ཁ་ཆགས་འགྲོ་གི་ཡོད་རེད་བ། ད་དེ་འདྲའི་གི་གནས་སྟངས་དེ་མི་གི་གཤིས་ཀ་དང་ལྷན་སྐྱེས་ནས་ཡོད་ཡིན་ཙང་དེ་གི་གནས་ལུགས་དེ་ཅིག་ཧ་མ་གོ་བ་ཡིན་ན་དེ་འདི་འདྲའི་གི་རིགས་དེ་ར་འདྲ་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་འདུག་བ། བྱས་ཙང་སྔོན་མ་སངས་རྒྱས་ཀྱི་རི་རབ་ཟེར་ཡ་ཅིག་ཡོད་རེད་ཟེར་ཡོང་དུས་ང་ཚོས་སངས་རྒྱས་ཀྱི་རི་རབ་དེ་ངོ་སྤྲོད་བྱེད་དུས་དཔེ་འདྲ་ཆ་བཞག་པ་ཡིན་ན་ཁུ་ཚུར་ཙམ་ཅིག་ངོ་སྤྲོད་བཟོས་ཡོད་ན་བཟོ་མཁན་དེ་སངས་རྒྱས་ཡིན་པ་དང་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་ཡོད་པ། གསུང་རབ་ཟེར་ཡ་དེ་ང་ཚོ་གི་ཕྱག་དང་ཞེ་ས་གི་ཡུལ་ཡིན་པ། དེ་འདྲའི་གི་དབང་གིས་སོ་སོའི་ཡར་རྟོག་པའི་སྤྲོ་བཏང་ནས་ད་ཁོང་གི་ཁུ་ཚུར་ཙམ་ཅིག་གསུངས་ཡོད་ན་ང་ཚོ་གི་རི་འབུ་དེའི་ཙམ་ཅིག་ཡར་བཟོས་ཡོད་པ་དེ་བསམ་བློའི་ནང་ལོགས་ལ་བྱས་ཙང་དེ་ཡིན་དུས་དང་པོ་དེ་མ་སྤོང་པ་འདྲ་བོ་དེ་དེ་མ་བཅག་དགོས་ཀྱི་ཡོད་རེད། དེ་ནས་གཞི་ནས་ཕར་དངོས་ཡོད་གནས་ཚུལ་ལ་བསམ་བློ་གཏོང་བ་ཡིན་ན། ཨ་ནི་རི་རབ་ཟེར་ཡས་དེ་ཚོ་དང་ད་དེ་ཡིན་ན་མིན་ན་མང་པོ་ཅིག་ར་འཕྲོད་ཡོད་ཀྱི་རེད་བསམ་གྱི་ཡོད་རེད། སྤྱིར་བཏང་གི་རི་རབ་ཟེར་ཡས་དེ་ཁོ་རང་བཤད་སྟངས་ལ་བལྟས་ཡ་ཡིན་ན་མེད་དགོས་ཡ་གི་རྒྱུ་མཚན་གང་ཡང་མི་འདུག་མིང་ཁོ་རང་ངོས་བལྟས་པ་ཡིན་ན་རི་རབ་ཟེར་ཡོང་དུས་རི་གང་ཞིག་རབ། མཆོག་རི་ཚང་མ་གི་ནང་ལོགས་ནས་མཆོག་ཏུ་གྱུར་པ་ཕུལ་དུ་ཕྱིན་པ་འདྲ་བ་ཅིག་རི་ཚང་མ་གི་ནང་ལོགས་ནས་ཡག་ཤོས་དེ་ཟེར་དགོས་རེད། རབ་ཟེར་ན་ཁོ་ཡག་ཤོས་དེ་རེད་བ། རི་ཟེར་ཡ་དེ་འཛམ་བུ་གླིང་ལ་ཡོད་ཚར་བའི་གཞུག་ལ་དེ་ཚོ་ནང་ལོགས་ནས་ཡག་ཤོས་གཅིག་པོ་ཡོང་ཆོག་གི་རེད་བ། ཚང་མ་གཅིག་པ་མ་རེད་བ། དེ་ཡིན་ཚར་དུས་རབ་ཅིག་ཡོང་ཆོག་གི་ཡོད་རེད། རི་བོ་མཆོག་རབ་ཟེར་ལབ་ན་མཆོག་གཅིག་ཀྱང་ཡོང་ཆོག་གི་ཡོད་རེད། དེ་ཡིན་ཚར་དུས་རི་རབ་ཟེར་ཡ་ཅིག་ཡོད་མི་ཆོག་ཡ་དེ་འདྲའི་གང་ཡང་མི་འདུག་བསམ་གི་འདུག་དེ་ནས་རི་རབ་ཀྱི་མཚན་ཉིད་དེ་ཚོ་དུ་མ་བཤད་ཡོང་དུས། ཨ་ནི་ངོས་བཞིའམ་ཟུར་བཞི་ཡོད་པ་བཤད་ཀྱི་ཡོད་རེད། ཟུར་བཞི་དེ་དངོས་པོ་ཚང་མ་ལ་ཡོད་ཆོག་གི་རེད་བ། ཆུང་བའི་གི་མ་རྡུལ་ཕྲན་གྱིས་གཏོར་བ་ཡིན་ན་ཡང་ཁོ་ལ་ཟུར་བཞི་དང་སྟེང་འོག་གི་མཚམས་ལ་སོགས་པ་ཟུར་བཞི་མཚམས་བཞི་ཚང་མ་ཡོད་རེད་ཟེར་ནས། གྲོགས་ཀྱི་གཅིག་གཅིག་བསྐོར་བས་ན་ཕྲ་རབ་དྲུག་ཆ་དྲུག་ཏུ་འགྱུར་ཟེར་མཛོད་ཡིན་ན་ག་རེ་ཡིན་ན་གཅིག་ཡོད་རེད་བ། དེ་ནང་བཞིན་ཁོ་རྡུལ་ཕྲ་མོ་གཅིག་ཡིན་ན་ཡང་ཁོ་ལ་ངོས་བཞི་དེ་ཡོད་ཡོད་ག་རེད་བ། ད་ཆ་མེད་འདྲ་ཡིན་ན་གང་ཤེས། དེ་ནས་བང་རིམ་ད་བཞི་ལྔ་ཅིག་བཤད་ཡོད་རེད། ད་བང་རིམ་བཞི་ལྔ་དེ་རི་མང་པོ་ལ་ཡོད་ཆོག་གི་རེད་བ། ཤར་གོང་ལ་ལ་ཐོག་ལ་བཞག་རེད་ཟེར་དེ་ཟེར་གི་རེད། ང་ཚོ་སྔོན་མ་ལྷ་ས་ཡར་འགྲོ་དུས་ཤར་གོང་ལ་ནུབ་གོང་ལ་ཡི་དྭགས་ལ་ཆུ་སྲིན་ལ་ཡེ་འབྲོག་ལ་འབྲོག་མཐུ་འབྲོག་ཟེར་ད་ལ་མང་པོ་ད་ཀློང་མང་པོ་བརྒལ་འགྲོ་དགོས་རེད་བ། བྱས་ཙང་ཤར་གོང་ལ་ཟེར་ཡ་དེ་ལྟ་འོང་དུས་ད་ལ་ཕོག་སོང་བསམ་དུས་ཡང་དེ་ལས་མཐོ་ཙམ་རེ་མཐོང་ཡོང་རེད། ཡང་དེ་ལས་དུས་ཡང་དེ་ལས་མཐོ་ཙམ་རེ་མཐོང་ཡོང་གི་ཡོད་རེད། དེ་གི་ཤར་གོང་ལ་ལ་ཐོག་ལ་བཞག་རེད་ཟེར། གླུ་དེ་འདྲ་ལེན་ཡོད་རེད། འོ་དེ་འདྲ་བ་རེད། དེ་ཡིན་ཙང་དེ་ཁོ་བང་རིམ་དེ་སུ་ལ་ཡིན་ན་ཡོད་ཆོག་གི་རེད་བ། དེ་ཡང་ཡོད་མི་ཆོག་གི་གལ་ཡོད་མ་རེད་ཟེར། ཧི་མ་ལ་ཡའི་རི་རྒྱུད་འདི་གནམ་གྲུ་ནང་རྒྱ་གར་བྱང་ཕྱོགས་ཡར་མར་འགྲོ་དུས་དེ་མཐོང་གི་འདུག་བ། བང་རིམ་བང་རིམ་བང་རིམ་རིམ་པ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 ་བྱས་ནས་ཡར་ཡོང་གི་ཡོད་རེད། དེ་གི་བང་རིམ་ཡང་ཡོད་ཆོག་གི་ཡོད་རེད། དེ་གལ་མི་འདུག་གནོད་གི་མི་འདུག་དེ་ནས་བང་རིམ་དེ་ཚོ་ལ་ལྷ་དང་ཀླུ་དང་མི་འམ་ཅན་དང་ཁྲུང་ཁྲུང་དང་ཅི་ཅི་མང་པོ་གནས་དེ་ཡོད་རེད་ཟེར་གྱི་ཡོད་རེད། འོ་ད་དེ་ཡིན་ཚ་དེ་དེ་འདྲའི་ལྷ་འདྲེ་སྡུག་བསྔལ་ཁས་མི་ལེན་མཁན་ཅིག་གི་ངོས་ནས་ཡིན་ན། འོ་ད་དེ་གའི་ལྷ་དང་ཀླུ་དང་གནས་དེ་ཡོད་ཟེར་གྱི་འདུག་དེ་ཡིན་ཚ་དེ་སྐྱག་རྫུན་རེད་ཟེར་ལབ་པ་ཡིན་ན། འཛམ་བུ་གླིང་གི་ས་ཕལ་ཆེ་བ་དེ་ད་མེད་ཟེར་ཁས་ལེན་དགོས་ཁེལ་གི་རེད། ལྷག་པར་ང་ཚོ་བོད་ཟེར་ཡ་དེ་ཡོད་མ་རེད་ཟེར་ལབ་དགོས་ཁེལ་གི་རེད་བ། ད་བོད་ཀྱི་ས་མཐོ་མཐོ་རེ་རེ་ལ་ལྷ་རེ་རེ་དང་། ཤིང་ཡལ་ག་རེ་རེ་ལ་འདྲེ་རེ་རེ་གནས་དེ་ཡོད་རེད་ཟེར་ནས་བཤད་བསྡད་ཡོད་བ། དེ་ལྟར་ཁོ་ས་ཆ་དེ་ལྷ་གནས་ས་རེད་ཀླུ་གནས་ཡོད་རེད་ཟེར་ལབ་པ་དེ། ལྷ་ཀླུ་གནས་མེད་པ་ཡིན་ན་གནས་ས་གི་ས་ཆ་དེ་མེད་དགོས་གལ་ཡོད་མ་རེད་བ། དེ་ཙང་ད་དེ་ཚོ་ལ་ལྷ་འདྲེ་གདོན་བགེགས་གནས་ཡོད་རེད་ཟེར་བ་དེ་གིས་ཀྱང་གལ་གནོད་གི་མི་འདུག་བསམ་གི་འདུག་ད་དེ་ནས་ཁ་ཤས་ཀྱིས་ག་རེ་བསམ་གི་རེད་ཟེར་ན། རེ་རེ་ཤེས་ཡོང་དུས། ཤར་ཤི་ལྷོ་བཻ་ཌཱུརྱ་ནུབ་པདྨ་རཱ་ག་བྱང་གསེར་ལས་གྲུབ་པ་ཟེར་ལབ་ཀྱི་འདུག་ཟེར། དེ་དུ་ཡོང་ཁུངས་ཤེས་ཡ་ཡོད་མ་རེད་བསམ་ཡ་ཅིག་དེ་གི་ཆ་ནས་ཡང་དེ་རྫུན་པ་རེད་བསམ། བསམ་བློ་གཏོང་དེ་དེ་འདྲས་ཡོང་གི་ཡོད་རེད། དེ་ཡང་ད་ལྟ་བསྡད་ཀྱི་ཡོད་མ་རེད། ཤར་ཤི་ལྷོ་བཻ་ཌཱུརྱ་ནུབ་པདྨ་རཱ་ག་ཟེར་ཡ་དེ་རང་མཚན་པ་ཡིན་པའི་གི་སྐད་ཆ་མ་རེད་བ། བཀའ་གདམས་གླེགས་བམ་ནང་ལོགས་ལ་དབྱར་བཀྲ་བ་གསེར་གྱི་མེ་ཏོག་ཡོད། སྟོན་བཀྲ་བ་གཡུ་ཡི་མེ་ཏོག་ཡོད་ཟེར་ཏེ། མེ་ཏོག་ཁོ་རང་གསེར་དང་གཡུ་རེད་ཟེར་གྱི་ཡོད་མ་རེད་བ། དབྱར་ཁ་མེ་ཏོག་སེར་པོ་ཤར་ཡོང་གི་རེད། སྟོན་ཁ་མེ་ཏོག་སྔོན་པོ་ཤར་ས་གི་དེ་འདྲའི་གི་ས་ཆ་ཅིག་ཡོད་རེད་ཟེར་དེ་རེད་བ། གླིང་གི་སྒྲུང་གི་ནང་ལོགས་ལ་ཡང་སྟག་གཟིག་ནང་བཞིན་བརྒྱབ་ཡོང་དུས། སེར་པོ་སེ་ར་སེར་ན་གྱི་གསེར་གྱི་ཁ་ཆུ་ཉ་ལུ་ལུ་གསེར་གྱི་རྔ་མ་ཤང་སེ་ཤང་སྟེང་ཁོ་55000་དེ་སེ་ཆུང་དགྲ་བོའི་ནོར་སྐལ་ཡིན་ཟེར་ཡོང་དུས། དེ་ནས་འབྲི་གཡག་རྭ་ཅོ་དང་གཟི་རྔ་སྔོ་ཟེར་ན་མི་འདུག་ད་གཟི་རྔ་སྔོ་ཟེར་དུས་སྟག་གི་སྐད་ཆ་འདྲ་ཆགས་སོང་བ། གང་ལྟར་དེ་ཚོ་སྤུ་དག་འདྲ་བོ་དེ་སེར་པོ་ཡིན་པའི་དོན་དག་རེད་མ་གཏོགས། ཁོ་རང་གི་འབྲི་དེ་གི་རྭ་གོག་དེ་གསེར་དངོས་གནས་པ་རེད་ཟེར་གི་ཡོད་མ་རེད་བ། དེ་ནང་བཞིན་རེད། ང་ཚོ་གི་ཆུ་ནང་གི་ཉ་ལ་གསེར་ཉ་ཟེར་ཡོད་རེད་བ། དེ་ཉ་དེ་གསེར་རེད་ཟེར་གི་ཡོད་མ་རེད་བ། ཁོ་ཁ་དོག་དེ་སེར་པོ་ཡིན་པའི་ཆ་ནས་གསེར་ཉ་དང་དངུལ་ཉ་དེ་ཟེར་དེ་འདྲ་ལབ་གི་ཡོད་རེད་བ། ཨ་ནི་དུང་ཟླ་དེ་ཟེར་ནམ་མཁའ་ནང་གི་ཟླ་ལ་དུང་ཟླ་ལབ་བསྡད་ཀྱི་རེད་བ། ཁོ་དུང་ཟེར་གི་ཡོད་མ་རེད། ཁོ་བྱེ་མ་འདྲ་བོ་རེད་བ། བྱས་ཙང་ཁ་དོག་གི་ཆ་ནས་མིང་འདི་ཚོ་བཏགས་ཀྱི་ཡོད་པ་ཡིན་དུས་ནི་དེ་གི་ཅང་གལ་གནོད་ཀྱི་ཡོད་མ་རེད། ནི་ལྷག་པར་དུ་འཛམ་བུ་གླིང་ནང་ནས་ད་རི་མཐོ་ཤོས་ཇོ་མོ་གླང་མ་དང་ཧི་མ་ལ་ཡའི་རི་རྒྱུད་དེ་རེད་བ། རི་མཐོ་ཤོས་ཡིན་ན་ད་རི་གི་རབ་དང་རི་གི་མཆོག་ཏུ་གྱུར་པ། འདི་ཡིན་པའི་དབང་དུ་བཏང་བ་ཡིན་ན། དེ་ནས་ཕྱོགས་བཞི་ལ་ད་ལྟ་གི་ཁ་དོག་དེ་ཚོ་ཚང་མ་དེ་ཡོད་བསྡད་པ་རེད། ཤར་ཤར་ཟེར་ཡོང་དུས་མར་ཤར་ཕྱོགས་དེ་ཧི་མ་ལ་ཡ་གི་ཤར་གྱི་ཕྱོགས་ཀྱི་རི་རྒྱུད་ཚེ་རིང་མཆེད་ལྔ་བརྟན་མ་12ཀྱི་རྒྱུད་དེ་ནས་མར་ཅིག་བྱས་ཡོང་དུས། གནམ་ལྕགས་འབར་བའི་རི་བོ་ནས་བྱས་ནས་མར་གྱི་གནས་མཆོག་ཁ་བ་དཀར་པོ། གངས་དཀར་རིགས་གསུམ་མགོན་པོ་དང་། བྲག་ཞུ་ཁ་བ་ལུང་རི། མི་ནས་མར་དེ་ལྟ་ཡོང་དུས་དེ་ཚང་མ་དེ་དཀར་པོ་དང་གངས་རི་ཤིང་ནང་བཞིན་མཐོང་གི་ཡོད་རེད་བ། བྱས་ཙང་གངས་ཀྱི་མདོག་དེ་ང་ཚོ་ཤིང་འདྲ་བརྩི་གི་ཡོད་རེད་བ། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད་ཟེར་ལབ་གི་འདུག་བཀའ་གདམས་ལུང་པ་ནང་། བྱས་ཙང་གངས་རི་དེ་སྲིད་པའི་འཁྱགས་རོམ་མང་པོ་ཡོད་ས་དེ་ད་ཤེལ་གྱི་མདོག་འདྲ་བོ་ཡོད་རེད་བ། དེ་ཡིན་ཙང་ཤར་ཤར་ཟེར། ལྷོ་བཻ་ཌཱུརྱ་ཟེར་དེ་བཻ་ཌཱུརྱ་དེ་ལྗང་གུ་དང་སྔོན་པོ་འདྲ་བོ་བརྩི་གི་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ནས་ལྷོ་ཕྱོགས་རྒྱ་གར་གྱི་ཕྱོགས་ལ་མར་བལྟས་ཡོང་དུས་དེ་ནས་སྨུག་ཁྲིག་ཁྲིག་ཅིག་གི་ཡོད་རེད། ནམ་མཁའ་དང་རྒྱ་མཚོ་དེ་གི་མར་འདྲེས་ནས་འཐབ་ནས། དེ་ནས་ས་གཞི་ཡིན་ན་སྨུག་པ་དང་ཤིང་ནགས་ཀྱིས་ཕང་བྱས་ནས་ལྷོ་བཻ་ཌཱུརྱ་ཟེར་ཡ་འདྲ་ག་རེ་ཟེར། ཤར་ཤར་ལྷོ་བཻ་ཌཱུརྱ་རེད་བ། དེ་ཏག་ཏག་འདྲ་བོ་ཅིག་ཡོད་རེད། ནུབ་པདྨ་རཱ་ག་ཟེར། པདྨ་རཱ་ག་ཟེར་བ་དེ་ཁ་དོག་དམར་པོ་རེད་བ། སྐུ་དྲག་དེ་ཚོ་གི་ཞྭ་མོ་གི་ཏོག་ལ་པད་ར་བཙུགས་ཡོད་དུས་ཏོག་དམར་པོ་ཅིག་ཡོད་མི་དེ་པདྨ་རཱ་ག་རེད། བྱུ་རུ་མ་རེད། བྱུ་རུ་དེ་མཐའ་མ་འདྲ་བོ་བཙུགས་ཡོད་རེད། བྱུ་རུ་ཕལ་ཆེར་ཞྭ་མོ་ལ་བཙུགས་ཡོད་ས་མ་རེད། སྐེ་ལ་བཏགས་ཡོད་ན་གང་ཤེས་མ་གཏོགས། པདྨ་རཱ་ག་དེ་དམར་པོ་ཅིག་ཡོད་རེད་བ། བྱས་ཙང་ད་ང་ཚོ་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ནུབ་ཕྱོགས་དུ་ཕར་སོང་བ་ཡིན་ན་ཨ་རབ་ཀྱི་གླིང་ལ་སླེབས་འགྲོ་གི་ཡོད་རེད་བ། ཁ་ཆེ་གི་རྒྱལ་ཁབ། ད་དམར་པོ་རེད། ས་དམར་པོ། མི་དམར་པོ། ལུག་དེ་ཚོ་ཡང་དམར་པོ་རེད་འདོད་རེད། སྤྱིར་བཏང་ལུང་པ་དེ་ལ་ས་དམར་པོ་ཤས་ཆེན་པོ་ཡོད་ན་དེ་གི་ར་ལུག་སེམས་ཅན་དེ་གི་དམར་པོ་རང་ཆགས་བསྡད་གི་འདུག་སྤུ་མདོག་དེ་གི། ལུང་པ་དེ་རང་བསྡད་མཁན་གྱི་མི་ཧ་གོ་གི་མ་རེད། དེ་ནས་ལུང་པ་གཞན་པ་གི་སེམས་ཅན་དེ་ཚོ་མཉམ་དུ་འདྲེས་ཡོང་དུས་དེ་ཡིན་ན་ཧ་གོ་གི་འདུག་བ། ཁོ་མ་འདྲ་བ་ཆགས་བསྡད་པ་དེ་ནང་བཞིན་ཨ་རབ་ཀྱི་དེ་བོད་དེ་བྱེ་ཐང་ཡིན་ཚར་དུས་དམར་པོ་འདྲ་བོ་ཅིག་སྣང་བསྡད་ཀྱི་ཡོད་རེད། བྱང་གསེར་ལས་གྲུབ་པ་ཟེར་དུས་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱང་ཕྱོགས་དེ་བོད་དང་སོག་པོ།